ཡ་ནི་བཀྲ་ཤིས་བདེ་ལེགས། ང་ཚོ་ཧྥ་རན་སི་ལ་ད་ལོ་མ་ཧཱ་གུ་རུ་འབུམ་ཚོགས་ཀྱི་གོ་སྒྲིག་ཚོགས་ཆུང་འདི་དེ་རིང་འདི་འཛོམས། ཨ་ནི་ད་ལོ་འདི་ཐོག་མ་2024་གི་སྤྱི་ཟླ་5་པ། ད་རེས་24་རེས་གཟའ་པ་སངས་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ། པེ་རི་སི་གི་ཨ་ནི་པ་གོ་དེ་ར། ང་ཚོ་ནམ་རྒྱུན་ཁྲོམ་ཁ་བཏང་ས་ག་ཁང་པ་གོ་དེ་ལ་མི་མང་འཛོམས་ཡ་ཡིན། འཛོམས་བྱས་ནས་གུ་རུ་འབུམ་ཚོགས་ཉི་མ་གསུམ་བྱས། རྣམ་པ་ཚོ་མི་མང་གང་མང་མང་ཞིག་ཕེབས་རོགས་བྱེད། ཨ་ནི་ཕ་གིའི་ཞལ་ལག་གསོལ་ཇ་གང་ག་ཨ་ནི་ང་ཚོ་འདི་རྫོགས་ཆེན་ཆོས་ཚོགས་ཀྱི་བླ་མ་ཀུན་དགའ་ཆོས་ཚོགས་ཀྱི་ངོས་ནས་ད་ལོ་གཏོང་ཕོད་ཆེན་པོའི་ངོས་ནས་བསྟན་པའི་སྦྱིན་བདག་བྱེད་ཅིང་གུ་རུ་འབུམ་ཚོགས་ཐོག་མ་དེ་ཚོགས་ཐུབ་ཀྱི་ཡོད་རེད། ཨ་ནི་འདི་གཙོ་བོ་ཚོགས་དགོས་རྒྱུ་མཚན་དེ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། ཨ་ནི་རིས་སུ་མ་ཆད་པའི་ཨ་ནི་བསྟན་བདག་བླ་ཆེན་ཁག་རེད། འཕགས་པའི་དགེ་འདུན་གྱི་སྡེ། མི་མང་གི་བསོད་ནམས་ཀྱི་ཚོགས་བསགས་ཡ། ཨ་ནི་གཅིག་གི་འཛམ་གླིང་ཞི་བདེ་དང་། ནད་དང་མུ་གེ་གང་ག་ལས་གྲོལ་བ། ཆེད་དུ་ད་ང་ཚོ་ད་ལྟ་གི་ཆོས་ཕྱོགས་རེད། ཆབ་སྲིད་ཀྱི་ཐོག་ནས་གང་ཅི་འཕྲལ་ཕུགས་རྒྱང་གསུམ་ཐོག་ལ་དཀར་པོ་དགེ་བའི་ལས་རླབས་པོ་ཆེ་འདི་ལ་ང་ཚོ་མཉམ་འཛོམས་བྱས་བྱས་མི་མང་གང་མང་མང་ཆེ་མཉམ་ཞུགས་བྱས། རྣམ་པ་ཚོ་ཕེབས་དུས་ཙམ་ལ་བོད་ཆས་གཙང་མ་ཞིག་གོན། ཨ་ནི་ང་ཚོ་ཕྲུ་གུ་ཡོད་ངེས་ན་ཕྲུ་གུ་དེ་གའི་ཡང་ལྟ་ངན་ཟུར་དུ་གོ་སྒྲིག་ཅིག་བྱས་ཡོད། ཨ་ནི་ཞལ་ལག་ཕ་གིའི་གོ་སྒྲིག་ཡོད་རེད། ད་གཙོ་བོ་ཕ་གིའི་ང་ཚོའི་ལྷ་ཁང་ལ་གདན་ཞིག་ཡོད་དོ་ཡོད་རེད་དེ། རྣམ་པ་ཚོ་ངོས་ནས་ནང་ན་བཞུགས་གདན་དེ་འདྲ་བསྣམས་ཕེབས་ན་ཡག་པོ་ཡོད་རེད། ཨ་ནི་གཅིག་གི་ཨ་ནི་སོ་སོ་ཡང་ང་ཚོ་གསོལ་ཇ་མཆོད་ས་གི་ཕོར་པ་དེ་འདྲ་སོ་སོ་ནང་ནས་འཁྱེར་ཡོང་ན་འགྲིག་གི་རེད། རྩ་བའི་ང་ཚོ་ནམ་རྒྱུན་འགྱིག་གི་ཕོར་པ་དེ་གྲ་སྒྲིག་བྱས་ཡོད། མི་མང་གང་མང་མང་ཞིག་མཉམ་ཞུགས་ཡོང་ཡ་ཐོག་ལ་ད་ལྟ་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ཟེར་དུ་ཞུ་ཡ་ཡིན། ཨ་ནི་ཕྲུ་གུ་ཆུང་ཆུང་ཡོད་མཁན་ཚོ་ཡིན་ན་ཡང་ཕ་གིའི་ཚོགས་ཚོགས་ས་ལ་ག་འདྲ་བྱེད་ཡོང་བསམ་བྱས། ཕྲུ་གུ་འདི་ང་ཚོ་ལྟ་ངན་གོ་སྒྲིག་བྱས་བཞག་ཡོད། ཕྲུ་གུ་ལྟ་ངན། ད་ནི་ཕྲུ་གུ་ལ་རྩེད་མོ་རྩེ་ཡ་གི་མཐུན་རྐྱེན་གོ་སྒྲིག་བྱས་བཞག་དེ་འདྲ་སོང་ཙང་ཡང་ཨ་མ་ཕྲུ་གུ་ཡོད་མཁན་ཚོགས་ལ་ཕེབས་འདོད་ཡོད་མཁན་ཚོ་གང་མང་མང་ཕེབས་ན་འགྲིག་གི་ཡོད་ཟེར་དུ་ཞུ་འདོད་བྱུང་སོང་།